ཐོག་མར་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨེ་ནས་ད་དྲི་བ་དང་པོ་དེ་ག་རེ་རེད་ལབ་ན། སོ་སོའི་སྐྱེས་ཡུལ་དང་ཤེས་ཡོན་གྱི་རྒྱབ་ལྗོངས་སོགས་ཚུད་པའི་ངོ་སྤྲོད་གནང་རྒྱུ། ད་ངའི་མིང་ལ་བསྟན་འཛིན་འབྱུང་གནས་ཡིན། ང་ལོ་14་ཡིན། ཨེ་ནས་ང་སྐྱེས་ས་དེ་རྒྱ་གར་གྱི་ས་ཆ་རྡ་རམ་ས་ལ་རེད། ཨེ་ནས་ང་ལོ་གསུམ་དང་ཕྱེད་ཀ་ཡོད་དུས་ཙམ་པ། ཨེ་ནས་ང་ངའི་ཕ་མ་གཉིས་མཉམ་དུ་ཨེ་ནས་ཨོ་གླིང་ལ་ཡོང་ཡིན། ཨེ་ནས་ཕྱིས་སུ་ད་དབྱིན་ཇིའི་སློབ་གྲྭ་འཛིན་གྲྭ་དང་པོ་ནས་ད་ད་ལྟ་བར་དུ་ཨེ་ནས་འཛིན་གྲྭ་དགུ་པ་ནང་ལ་སློབ་སྦྱོང་བྱས་དང་བྱེད་བཞིན་པའོ་ཡིན། ད་ག་ནང་བཞིན་གྱི་ད་ང་ཚོའི་ས་གནས་འདི་ལ་ཨེ་ནས་གཟའ་མཇུག་བོད་ཡིག་སློབ་གྲྭ་ལབ་ཅིག་ཡོད། ད་དེ་ལ་ཨེ་ནས་ང་ཚོའི་བོད་ཀྱི་སྐད་དང་ཡི་གེ་ལོ་རྒྱུས། ནང་ཆོས། གཞས། ཞབས་བྲོ། རོལ་མོ། སྒྲ་སྙན་ལ་སོགས་པ་ཚང་མ་བསླབ་ཀྱི་ཡོད། བྱས་ཙང་ངའི་ངོས་ནས་ཡིན་པ་ཡིན་ན་ཡང་ཨེ་ནས་གང་ཐུབ་ཅི་ཐུབ་ཀྱིས་ཨེ་ནས་སྦྱང་གི་འབད་བརྩོན་བྱེད་ཀྱི་ཡོད། ད་དེ་དང་མཉམ་དུ་ཨེ་ནས་མཚམས་རེར་ད་ངས་ཡང་ཨེ་ནས་ཕྲུ་གུ་གཞན་པ་དེ་ཚོ་ལ་ཨེ་ནས་ཕར་སྒྲ་སྙན་དང་གཞས། ཞབས་བྲོ་ལ་སོགས་པ་ཨེ་ནས་བསླབ་ཀྱི་ཡོད། ད་ང་རང་ངོ་སྤྲོད་མདོར་བསྡུས་ཅིག་བྱེད་ལབ་ན་ད་ཨེ་འདྲ་ཅིག་མིན་འགྲོ། ཨེ་ནས་ད་ང་ཚོ་དྲི་བ་གཉིས་པ་དེ་ག་རེ་རེད་ལབ་ན། སོ་སོའི་བོད་ཀྱི་སྐད་ཡིག་སྦྱོང་རྒྱུར་སེམས་ཤུགས་གང་ནས་བྱུང་པ། ད་རྩ་བའི་ཆ་ནས་ཨེ་ནས་ངས་གོང་ནས་ཞུ་བ་ནང་བཞིན་གྱི་ད་ང་དང་པོ་ཨོ་གླིང་ལ་ཡོང་དུས་ཙམ་པ་ཨེ་ནས་སྐབས་དེ་ལ་ལོ་གསུམ་དང་ཕྱེད་ཀ་རེད། བྱས་ཙང་དཔེ་ཆུང་ཆུང་རེད་ནི། དམིགས་བསལ་ཞུ་ག་ལོར་ད་བོད་ཡིག་དང་བོད་སྐད་སྦྱང་དགོས་དགོས་པ་རྒྱུ་མཚན་འདྲ་བོ་དང་ང་ཚོ་མི་རིགས་ག་ལོར་ད་འཐབ་རྩོད་ག་རེ་མེད་ལ་སོགས་པ་བསམ་བློ་རྒྱ་ཆེ་བཏང་ཐུབ་མ་རེད། ད་དེ་ཡིན་པ་ཡིན་ན་ཡང་ད་ལོ་ཚད་ལ་མ་ལྟ་བའི་སྒང་ནས་ད་ངའི་ཕ་མ་གཉིས་ཆ་གིས་ད་ང་ལ་ཨེ་ནི་དུས་དང་རྣམ་པ་ཀུན་ཏུ་ག་རེ་ལབ་ཀྱི་རེད་ལབ་ན། ཁྱོད་རང་བོད་པ་ཞིག་ཡིན་པའི་ཆ་ནས་ཨེ་ནི་བོད་ཀྱི་སྐད་དང་ཡི་གེ་དེ་སྦྱང་ཡ་དང་ཤེས་ཡ་དེ་དཔེ་མི་སྲིད་ཀྱི་ཨེ་ནི་གལ་ཆེན་པོ་རེད་ལབ་ཀྱི་རེད། ཨེ་ནི་མ་ཤེས་པ་ཡིན་པ་ཡིན་ན་ཞབས་འདྲེན་རེད་ལབ་ཅེས། ད་ཁོང་གཉིས་ཀྱི་ངོས་ནས་ཡིན་པ་ཡིན་ན་ཡང་ཨེ་ནི་གང་ཐུབ་ཅི་ཐུབ་ཀྱིས་ད་ང་ལ་ད་ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་ཨེ་ནི་བསླབ་ཡ་གི་འབད་བརྩོན་བྱས་ཡོད། བྱས་ཙང་ད་ངས་ཡང་ཨེ་ནི་སྐབས་དེ་ལ་ད་བོད་ཡིག་དང་བོད་སྐད་མ་སྦྱང་རང་སྦྱང་འདྲ་བོ་ཆགས་ཡོད། ག་ཅི་ལབ་ན་ད་ང་སྐབས་དེ་ལོ་གསུམ་དང་ཕྱེད་ཀ་ར་ཨེ་ནི་དམིགས་བསལ་བསམ་བློ་རྒྱ་ཆེན་པོ་དེར་བསམ་བློ་བཏང་མ་ཐུབ་ཙམ་པ་ཨེ་ནི་རྩེད་མོ་རྩེ་ཡ་ཕྱོགས་ལ་མེད་ནི་བསམ་བློ་འཁོར་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་སྐབས་དེ་འདྲ་བོ་མཚོན་པ་ཡིན་ན་ཨེ་ནི་བོད་ཡིག་དང་བོད་སྐད་མ་སྦྱང་རང་སྦྱང་འདྲ་བོ་ཆགས་ཡོད། ཨེ་ནི་ད་ཕྱིས་སུ་ག་ལེ་རིམ་བཞིན་རིམ་བཞིན་ད་ང་ཚོ་ཆེན་པོ་ཆགས་རྗེས་ད་བོད་ཡིག་ཙིས་ཀློག་ཤེས་ཡན་འགྲོ། བོད་སྐད་ཙིས་བཤད་ཤེས་ཡན་འགྲོ། ཨེ་ནི་ད་ང་ཚོ་བོད་ཡིག་དང་བོད་སྐད་སྦྱང་བའི་དགོས་པ་རྒྱུ་མཚན་ལ་སོགས་པ་ཙིས་མགོ་ཚོས་འགོ་བཙུགས་དུས་ཙམ་པ། ད་དཔེར་ན་ཆ་བཞག་ན། ད་སྐད་ཡིག་ལབ་ཡ་དེ་མི་རིགས་གཅིག་གི་སྲོག་རྩ་ནང་བཞིན་ཡིན་པ། ད་དེ་ཡང་ད་ང་ཚོ་ལ་ཅིག་ཡོད། མི་རིགས་ཀྱི་མེད་པ་བཟོ་དགོས་ན་ཐོག་མར་དེའི་སྐད་ཡིག་མེད་པ་བཟོ་དགོས་ལབ་པ་ནང་བཞིན་གྱི། ད་ངས་ག་རེ་ཤེས་རེད་ལབ་ན། ད་མི་རིགས་གཅིག་གི་ངོ་བོ་དེ་བདག་པོ་རྒྱག་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཐོག་མར་དེའི་སྐད་ཡིག་དེ་བདག་པོ་རྒྱག་དགོས་པ་དེ་ངས་ཤེས་ཡོད། བྱས་ཙང་། ད་ངས་ཡང་ད་ག་ལོར་ད་རང་ཉིད་ང་རང་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་སྐད་དང་ཡི་གེ་དེ་སྦྱང་ཡ་དང་ཤེས་ཡ་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་རེད་འདུག་བསམ་གྱི། ཧ་ཅང་གི་གནད་འགག་ཆེན་པོ་ཅིག་ལ་བརྩིས་བྱས། ད་ངས་ཡིན་པ་ཡིན་ན་ཡང་ད་བོད་ཡིག་དང་བོད་སྐད་སྦྱང་ཡ་ཁ་ཅིག་ཨ་ནི་སེམས་ཤུགས་འདྲ་མ་མཚོན་ན་ཙིས་འཕར་སོང་། དབྱིངས་འདྲ་མ་མཚོན་ན་ཨ་ནི་ཙིས་ཞུགས་སོང་། དེ་འདྲ་ཡིན་པ་སོང་ཙང་ད་ང་བོད་ཡིག་དང་བོད་སྐད་སྦྱང་ཡ་ཁ་ཅིག་དབྱིངས་འདྲ་དེ་རྡོག་རྡོག་ག་འདྲ་སླེབས་སོང་ལབ་ན། ད་བོད་ཡིག་དང་བོད་སྐད་སྦྱང་བ་ཡིན་པ་ཡིན་ན་ང་ལ་ཁེ་ཕན་ག་རེ་ཡོད་མེད་དང་ཕན་ཐོགས་ག་རེ་ཡོད་མེད། མ་ཤེས་པ་ཡིན་པ་ཡིན་ན་ཨ་ནི་གྱོང་ག་རེ་ཡོད་མེད་དང་ཞབས་འདྲེན་ག་རེ་ཞིག་མེད་ལ་སོགས་པ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་བོད་ཡིག་དང་བོད་སྐད་སྦྱང་ཡ་ཁ་ཅིག་དབྱིངས་འདྲ་དེ་སླེབས་སོང་། ད་དེའི་ཆེད། ཨ་ནི་ད་ང་ཚོ་དྲི་བ་གསུམ་པ་དེ་ག་རེ་རེད་ལབ་ན། ད་བོད་ཀྱི་སྐད་ཡིག་སྦྱོང་བའི་བརྒྱུད་རིམ་ནང་དཀའ་ངལ་གང་དང་གང་འཕྲད་པ་དང་དཀའ་ངལ་དེ་དག་ལ་གདོང་ལེན་ཇི་ལྟར་གནང་བ། ད་མ་གཞི་ནས་རྩ་བའི་ཆ་ནས་ད་བོད་ཡིག་སྦྱང་བའི་སྐབས་ཀྱི་དཀའ་ངལ་ལབ་ན། ད་སྐད་རིགས་ག་རེ་སྦྱོང་ཡིན་པ་ན་དཀའ་ངལ་ཡོད་རེད་བ་ད། དཀའ་ངལ་ཆེན་པོ་ཡོད་རེད། དཀའ་ངལ་ཆུང་ཆུང་ཡོད་རེད། ནང་གི་དཀའ་ངལ་ཡོད་རེད། ཕྱི་གི་དཀའ་ངལ་ཡོད་རེད། དཀའ་ངལ་རིགས་འདྲ་མི་འདྲ་ཡོད་རེད། ཡིན་པ་ཡིན་ན་ད་བོད་ཡིག་སྦྱང་བའི་སྐབས་ཀྱི་དཀའ་ངལ་ལབ་དུས་ཙམ་པ་ད་ངའི་བསམ་ཚུལ་ལ། ད་དམིགས་བསལ་གྱི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚར་ལོངས་བྱུང་བཞིན་པའི་ང་དང་ང་འདྲ་བའི་བོད་པ་གཞོན་སྐྱེས་འདི་ཚོ་ལ་མཚོན་ན། ད་དཀའ་ངལ་ཆེ་ཤོས་འདྲ་བོ་དེ། ད་བོད་ཡིག་དང་བོད་སྐད་སྦྱང་ས་ཁ་ཅིག་ཁོར་ཡུག་ཡང་དག་པ་ཞིག་མེད་རྒྱུ་དེ་རེད་བསམ་གྱི་འདུག་ད་དེ་རྩ་བའི་ཆ་ནས་རྣམ་པ་ཚང་མས་མཁྱེན་གསལ་རེད་ད། དུས་རྒྱུན་ནས་ནི་ཕ་མ་མང་པོ་ཞིག་གིས་ད་བོད་ཡིག་དང་བོད་སྐད་སྦྱང་སའི་ཁོར་ཡུག་མི་འདུག་ཁོར་ཡུག་མི་འདུག་ལབ་ཀྱི་ཡོད། ད་དེ་ཡང་དོན་དངོས་སུ་ཨ་ནི་བོད་ཡིག་དང་བོད་སྐད་སྦྱང་སའི་ཁོར་ཡུག་ཡང་དག་པ་ཡིན་འདྲ་ཡོད་མ་རེད། ད་དེ་མེད་པ་ཡིན་པ་ཡིན་ན་ད་སོ་སོའི་ངོས་ནས་དཀའ་ངལ་དེ་ལ་གདོང་ལེན་ག་འདྲ་བྱེད་ཡིན་པས་ལབ་དེ་རེད་ད། ད་སོ་སོའི་ངོས་ནས་གདོང་ལེན་ག་འདྲ་བྱེད་དགོས་ལབ་ན་ད་སོ་སོའི་ངོས་ནས་ཁོར་ཡུག་བསྐྲུན་དགོས་རེད་བ། ད་རྩ་བའི་ཆ་ནས་ངས་གོང་ནས་ཞུ་བ་ནང་བཞིན་གྱི་ད་ང་ཚོ་ས་གནས་འདི་ལ་ཨ་ནི་གཟའ་མཇུག་བོད་ཡིག་སློབ་གྲྭ་ལབ་དེ་ཡོད་རེད། ད་དེ་ཡོད་པ་དེ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད། ཡིན་པ་ཡིན་ན་ཡང་ དེ་དང་མ་འབྲེལ་བའི་སྒང་ནས་སོ་སོའི་ངོས་ནས་ཡང་འབད་བརྩོན་བྱེད་ཀྱི་དཀའ་ལས་བརྒྱབ་ཀྱི་ཁོར་ཡུག་བསྐྲུན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད། བྱས་ཙང་ད་དཔེར་ན་ཆ་བཞག་ན་ཁོར་ཡུག་ལ་དེ་ག་འདྲས་བསྐྲུན་དགོས་ཀྱི་རེད་ལབ་ན། ད་དཔེར་ན་སོ་སོ་ཕ་མ་མཉམ་དུ་ཨ་ནི་བོད་སྐད་གཙང་མའི་ཐོག་ནས་སྐད་ཆ་བཤད་ཡ་འདྲ་བོ། ཡང་ན་ད་སོ་སོ་མཚམས་རེར་བོད་ཡིག་གི་སྒྲུང་དེབ་ཀློག་ཡ་འདྲ་བོ། ཡང་ན་མཚམས་རེར་བོད་ཀྱི་གློག་བརྙན་ལྟ་ཡ་ལ་སོགས་པ། ཡང་ན་ད་རེས་གཟའ་ལྷག་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུའི་བླ་གཟའ་ཉིན་མོ་ཡིན་པའི་ཆ་ནས་ད་ཆད་མེད་ཀྱི་ཐོག་ནས་ཨ་ནི་ཞལ་འདོན་བཅོ་ཡ་འདྲ་བོ། ཡང་ན་གསར་འགྱུར་ལ་ཉན་ཡ། ད་དཔེར་ན་གསར་འགྱུར་ལ་ཉན་ཡ་འདྲ་བོ་དེ་ཡིན་པ་ཡིན་ན། ད་གང་ཅིའི་ཐོག་ནས་ཡིན་པ་ཡིན་ནའང་ད་ཕན་ཐོགས་ཆེན་པོ་ཡོད། ད་དཔེར་ན། སོ་སོའི་སྐད་ཆ་བཤད་སྟངས་དེ་ཡར་རྒྱས་འགྲོ་གི་རེད། སོ་སོ་ཚིག་ཡང་གསར་བ་ཤེས་ཀྱི་རེད། ཨ་ནི་དེའི་སྒང་ལ་དེང་སང་སྤྱི་ཚོགས་ནང་ག་རེ་བྱུང་གི་ཡིན་པའི་དེ་ཡང་སོ་སོ་ཤེས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ད་སོ་སོའི་ངོས་ནས་ཁོར་ཡུག་བསྐྲུན་པ་ལབ་ན་ཨེ་འདྲ་བོ་ཅིག་ལ་ལབ་ཀྱི་ཡོད་མ་གཏོགས་ཁོར་ཡུག་ལ་དེ་ལྡོག་ཕྱོགས་ནས་ཁྱེར་ནས་ཡོང་ཅིག་དེ་འདྲ་ཅིག་ཡོད་མ་རེད་ད། ཁོར་ཡུག་ལ་དེ་སོ་སོའི་ངོས་ནས་བསྐྲུན་དགོས་རེད། བྱས་ཙང་ད་ཨེ་འདྲ་བྱེད་ཀྱི་བྱེད་ཀྱི་ད་སོ་སོ་ཡར་རྒྱས་འགྲོ་རྒྱུ་ག་ཅིག་ནས་རྣམ་པ་འདྲ་བོ་རེད། ད་དེ་ཡིན་པ་ཡིན་ན་ཡང་། ད་དེ་ལ་བརྟེན་གྱི་སོ་སོ་ཞུ་ག་ལོར་ད་བོད་ཡིག་དང་བོད་སྐད་ཕྱོགས་ལ་ཨ་ནི་མཁས་པ་ཆགས་འགྲོ་ད་དཀའ་ལས་ཁག་པོ་རེད། ཡིན་པ་ཡིན་ན་ཡང་ད་ངའི་བསམ་ཚུལ་ལ་ད་ཆེས་ཉུང་མཐའ་ར་བོད་ཡིག་དང་བོད་སྐད་མ་ཤེས་པའི་དཀའ་ངལ་འདྲ་བོ་ད་ཧ་ལམ་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་དེ་ཡང་ད་རྩ་བའི་ཆ་ནས་ད་ང་ཚོ་ལ་ཅིག་ཡོད། མི་ལ་བརྩོན་འགྲུས་ལྡན་གྱུར་ན། འཇིག་རྟེན་འདི་ལ་དཀའ་བ་མེད། དཀའ་སྤྱད་སྡུག་རུས་བྱེད་པ་དེ། ཡར་ཐོན་ཡོང་བའི་རྨང་གཞི་ཡིན་ལབ་པ་ནང་བཞིན་གྱི། ད་ངའི་བསམ་ཚུལ་ལ་ད་སོ་སོའི་ངོས་ནས་བོད་ཡིག་དང་བོད་སྐད་ཕྱོགས་ལ་འབད་བརྩོན་བྱེད་ཀྱི་དཀའ་ལས་རྒྱབ་པ་ཡིན་པ་ཡིན་ན། ནམ་ཉི་མ་ཞིག་ལ་ཨ་ནི་སླེབས་ས་ཅིག་ལ་སླེབས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་། ད་ངའི་བསམ་ཚུལ་ལ་ད་དཀའ་ངལ་ཆེ་ཤོས་འདྲ་བོ་དེ་ད་བོད་ཡིག་དང་བོད་སྐད་སྦྱང་ས་ག་ཅིག་ཁོར་ཡུག་ཡང་དག་པ་ཞིག་མེད་རྒྱུ་དེ་རེད་བསམ་གྱི་འདུག་ཨ་ནི་དེ་ལ་གདོང་ལེན་བྱེད་སྟངས་དེ་ད་ངས་གོང་ནས་ཞུས་པ་ནང་བཞིན་གྱི་ཨ་ནི་སོ་སོའི་ངོས་ནས་ཁོར་ཡུག་བསྐྲུན་དེ་དཔེ་མི་སྲིད་ཀྱི་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་བྱས། ཨེ་ནས་ད་ང་ཚོ་དྲི་བ་བཞི་བ་དེ་ག་རེ་རེད་ལབ་ན། རང་ཉིད་ཕྱི་རྒྱལ་དུ་འཚར་ལོངས་བྱེད་བཞིན་པའི་བོད་པ་ཞིག་ཡིན་པའི་ཆ་ནས་བོད་སྐད་ཤོད་ཐུབ་པར་དམིགས་བསལ་ཚོར་བ་གང་བྱུང་བ། ད་ང་རང་མཚོན་པ་ཡིན་ན་ད་དམིགས་བསལ་གྱི་ནི་ཞུ་བོད་ཡིག་དང་བོད་སྐད་རྩིས་ཤེས་རྒྱུ་ལ་བརྟེན་གྱི་དམིགས་བསལ་ཚོར་བ་རོ་ད་ཁྱད་མི་འདུག་ད་དམིགས་བསལ་ཞུ་དགའ་འགྲོ་དང་ཡང་དཔལ་རྒྱལ་ལ་འགྲོ་དང་དེ་ནི་དམིགས་བསལ་ཁྱད་མི་འདུག་རྩ་བའི་ཆ་ནས་ད་ང་རང་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་སྐད་དང་ཡི་གེ་དེ་ད་ང་རང་སྦྱང་དགོས་པ་དང་ཤེས་དགོས་པ་ཅིག་ཆགས་ཀྱི་ཡོད་རེད་བ། མ་གཏོགས་ཞུ་ཅིག་ངས་མི་རིགས་གཞན་པ་སྐད་རིགས་གཞན་པ་དེ་རིགས་སྦྱང་གི་ཡོད་ལབ་ཅིག་དཔལ་རྒྱལ་ལངས་ཀྱི་འདྲ་བོ་ཅིག་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ལ་མཚོན་ན་དམིགས་བསལ་གྱི་ད་བོད་ཡིག་དང་བོད་སྐད་རྩིས་ཤེས་ལ་བརྟེན་གྱི་ད་དམིགས་བསལ་ཚོར་བ་རོ་ད་ཁྱད་མི་འདུག་ད་དེ་ཡིན་པ་ཡིན་ན་ཡང་། ད་རྩིས་ཤེས་རྒྱུ་ལ་བརྟེན་གྱི་ཚོར་བ་མེད་པ་ཡིན་པ་ཡིན་ན་མ་ཤེས་པ་ཡིན་པ་ཡིན་ན། ད་ང་དངོས་གནས་དྲང་གནས་ད་སེམས་པ་སྐྱོ་ས་རེད། སེམས་པ་ཕངས་ས་རེད་ད། སེམས་ནང་ལོགས་ལ་ཚོར་བ་མངར་མོ་སྐྱུར་མོ་རིགས་འདྲ་མི་འདྲ་མང་པོ་ཡོང་ས་རེད་ད། འགྲེལ་བཤད་རྒྱག་མ་ཐུབ་ཀྱི་འདྲ་བོ་ཅིག་ཡོད་ཁྱད་མཚར་བོ་འདྲ་བོ་ཅིག་ཡོང་ས་རེད། ད་དེ་ཡང་ད་ང་ཚོ་མཁས་དབང་དགེ་འདུན་ཆོས་འཕེལ་ཞིག་གསུངས་ཡོད་ད། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ལབ་པ་ནང་བཞིན་གྱི། ད་སོ་སོའི་སྐད་རིགས་ག་ཚོད་ཤེས་པ་ཡིན་པ་ཡིན་ན་དེ་ཧ་ཅང་གི་ཡག་པོ་རེད་ད། བཟང་རྟགས་ལ་རྒྱན་རེད། ཕུན་སུམ་ཚོགས་པའི་ཡན་ལག་རེད། དཔེ་མི་སྲིད་ཀྱི་ཡག་པོ་རེད། དེ་ཡིན་པ་ཡིན་ན་ཡང་། ད་སོ་སོ་ག་ཅིག་ཕ་མེས་ཡང་མེས་ག་ཅིག་སྐད་དང་ཡི་གེ་དེ། ཕ་སྐད་དང་མ་སྐད་དེ་ཁྲམ་པ་བརྗེ་བ་ཡིན་པ་ཡིན་ན། ད་དེ་ཨ་ནི་དངོས་གནས་དྲང་གནས་ཞབས་འདྲེན་ཆགས་ཡོད་རེད་ད། ངོ་ཚ་བོ་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ད་ང་ལ་མཚོན་ན་ད་དམིགས་བསལ་གྱི་ད་བོད་ཡིག་དང་བོད་སྐད་རྩིས་ཤེས་རྒྱུ་ལ་བརྟེན་གྱི་དམིགས་བསལ་ཚོར་བ་འདྲ་བོ་ད་ཁྱད་མི་འདུག་ཡིན་པ་ཡིན་ན་མ་ཤེས་པ་ཡིན་པ་ཡིན་ན་ད་དངོས་གནས་སེམས་པ་སྐྱོ་ས་རེད་ད། ངོ་ཚ་བོ་འདྲ་བོ་ཆགས་ས་རེད། ད་དེ་ཡིན་པ་ཁ་ལོར་ད། དགའ་ཡ་མི་འདུག་ལབ་པ་ཡིན་པ་ཡིན་ན་ད་ཁ་ལོར་ད་འགྲིག་གི་མེད་རྒྱུ་འདྲ་བོ་ཅིག་ཡོད། ག་ཅི་ལབ་ན་ད་མཚམས་མཚམས་མི་གཞན་པ་དེ་རིགས་ད་ང་ལ་བསྟོད་པ་ཡང་འདྲ་རྒྱབ་དུས་ཙམ་པ། ད་དཔེར་ན་ཁྱོད་བོད་ཡིག་དཔེ་ཡག་པོ་ཀློག་ཤེས་ཀྱི་འདུག་ལབ་འདྲ་བོ། ཁྱོད་དཔེ་ཡག་པོ་བྲིས་ཤེས་ཀྱི་འདུག་ལབ་འདྲ་བོ། ཡང་ན་ཁྱོད་བོད་སྐད་དཔེ་ཡག་པོ་བཤད་ཤེས་ཀྱི་འདུག་ལ་སོགས་པ། ཨེ་འདྲ་ལབ་དུས་ཙམ་པ་ད་རྩ་བའི་ཆ་ནས་མི་སུ་དང་སུ་ཡིན་པ་ན་དགའ་གི་རེད་བ། ཡིན་པ་ཡང་ད་ང་རང་མཚོན་པ་ཡིན་ན་དགའ་བ་གང་ཞིག་ལ། ད་ངས་ད་ལྟ་ཡང་མུ་མཐུད་ནས་ཤུགས་རྒྱག་དགོས་ཡ་བསམ་གྱི། ང་རང་བོད་པ་ཞིག་ཆགས་པའི་འདི་ངའི་ཅིག་འགན་ཡིན་པ་བསམ་གྱི། ད་མི་ཁ་ལོར་ད་སེམས་ཤུགས་རོགས་མ་ཚོར་ན་སེམས་ཤུགས་འཕར་མ་རོགས་བྱེད་ཀྱི་འདུག་ད། དེ་འདྲ་ཡིན་པ་སོང་ཙང་། ད་ང་ལ་ཨེ་འདྲ་སྐད་ཆ་དྲིས་དུས་ཙམ་པ་ད། བོད་ཡིག་དང་བོད་སྐད་རྩིས་ཤེས་རྒྱུ་ལ་བརྟེན་གྱི་ཚོར་བ་འདུག་ཡ་ལབ་ན། ད་རྩ་བའི་ཆ་ནས་དམིགས་བསལ་གྱི་ཚོར་བ་རོགས་ད་ཁྱད་མི་འདུག་ད་དེ་བྱས། ཨེ་ནས་ད་ང་ཚོ་དྲི་བ་ལྔ་པ་དེ་ག་རེ་རེད་ལབ་ན། བོད་ཀྱི་སྐད་ཡིག་ཤེས་པའི་རྐྱེན་གྱིས་སོ་སོ་རང་ཉིད་ལ་ཕན་ཐོགས་གང་དང་གང་འདུག་གམ། ད་ཕན་ཐོགས་ད་རྩ་བའི་ཆ་ནས་ཡོད་ད་ཡོད་ད། ཕན་ཐོགས་ག་ཚོད་དགོས་ཀྱི་ཡོད་རེད། གྲངས་ལས་འདས་པ་ཡོད་ད། གྲངས་ཀ་མ་ཟིན་པ་ཡོད་རེད། དེ་ཡང་། ད་དཔེར་ན་ང་ཚོ་ཕན་ཐོགས་ལབ་ཙམ་པ་ད་རྒྱ་ཆེ་ས་ནས་བཤད་ན་ལབ་ཀྱི་ཡོད་ད། རྒྱ་ཆེ་ས་ནས་བཤད་ན། ད་དཔེར་ན་ང་ཚོ་བོད་ཀྱི་སེམས་ཁམས་རིག་པ་ཡོད། ང་ཚོ་བོད་ཀྱི་སེམས་ཁམས་རིག་པ་ཡང་ན་ནང་ཆོས་ཀྱི་ཕྱོགས་ལ་ད་ཞིབ་འཇུག་ཆ་ཚང་བ་དང་ཡང་དག་པ་ཅིག་བྱེད་དགོས་བསམ་པ་ཡིན་པ་ཡིན་ན། ད་ ད་ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་མ་སྦྱང་རང་སྦྱང་ཁེལ་ཡོད། ད་མ་སྦྱང་རང་སྦྱང་ག་རེ་བྱས་ནས་ཁེལ་ཡོད་རེད་ལབ་ན། ད་ང་ཚོའི་བོད་ཀྱི་སྐད་དང་ཡི་གེའི་ནང་ལོགས་ཆ་ཚང་བ་དང་ཡང་དག་པ་ཞིག་ཡོད་པ་ནང་བཞིན་གྱི། ད་མི་རིགས་གཞན་པ་ཁག་གི་སྐད་དང་ཡི་གེའི་ནང་ལོགས་ཡོད་ད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཆ་ཚང་བ་དང་ཡང་དག་པ་ཞིག་ང་ཚོ་བོད་ཀྱི་སྐད་དང་ཡི་གེ་ནང་ཡོད་པ་ནང་བཞིན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་མི་རིགས་གཞན་པའི་མི་དེ་ཚོ་ཡིན་པ་ཡིན་ན་ཡང་ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་སྦྱང་དགོས་ཁེལ་ཡོད་རེད་ད་བས། བྱས་ཙང་ད་ངས་ཉེ་ཆར་རང་ཤེས་སོང་ད། ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་ད་ང་ཚོ་རྒྱལ་སྤྱིའི་སྐད་ཡིག་ནང་ནས་ཚུད་ཡོད་རེད་ལབ་ན་ད་ཧ་ལམ་མ་འགྲོ་བ་ཡོད་མ་རེད། ག་རེ་ལབ་ན་ད་དབྱིན་ཇི་དེ་ཚོ་སྦྱང་གི་ཡོད་རེད། རྒྱ་གར་དེ་ཚོ་སྦྱང་གི་ཡོད་རེད། ཀོ་རི་ཡ་དེ་ཚོ་སྦྱང་གི་ཡོད་རེད། འདུག་ཚེ་ན་རྒྱ་མི་དེ་ཚོ་ལ་སོགས་པ་ཡང་ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་སྦྱང་གི་ཡོད་རེད། དེ་ཡང་ཁོང་ཚོས་སྦྱང་དགོས་པའི་དགོས་པ་རྒྱུ་མཚན་དེ་ཁོང་ཚོ་ལ་ཕན་ཐོགས་ཅིག་ཡོད་པའི་ཆ་ནས། ཁོང་ཚོ་ལ་ཁེ་ཕན་ཅིག་ཡོད་པའི་ཆ་ནས། ཁོང་ཚོ་ལ་བརྟེན་ནས་སྦྱང་བ་ཡིན་པ་ཡིན་ན་ཐོབ་ཡ་ཅིག་ཡོད་པའི་ཆ་ནས་ཁོང་ཚོ་སྦྱང་གི་ཡོད་རེད། ཁོང་ཚོ་གིས་ད་ང་ཚོའི་བོད་ཀྱི་སྐད་དང་ཡི་གེ་ཁ་ཅིག་རིན་ཐང་དེ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ཁོང་ཚོ་གིས་སྦྱང་བ་ནང་བཞིན་གྱི་ད་ང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོ་ཁ་ཅིག་སྐད་དང་ཡི་གེ་སྦྱང་ཡ་དེ་ང་ཚོ་ཁ་ཅིག་ལས་འགན་ཆགས་ཡོད་རེད་བ་ནི། སྦྱང་དགོས་པ་དང་ཤེས་དགོས་པ་ཅིག་ཆགས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་ཕན་ཐོགས་དེ་འདྲ་ཡོད་པ་ཤེས་བྱས་གོ་སྐབས་དེ་འདྲ་བ་མ་ཚུད་ན་གོ་སྐབས་དེ་དམ་འཛིན་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད། ཡང་ད་རྒྱ་ཆུང་ས་ནས་བཤད་པ་ཡིན་པ་ཡིན་ན་ད་ཕན་ཐོགས་ག་རེ་ཡོད་རེད་ལབ་ན། ད་དཔེར་ན། ད་སོ་སོ་ནང་མི་ཁ་ཅིག་ལོ་རྒྱུས་འདྲ་བོ་ཅིག་ཀློག་དགོས་བསམ་ཡིན་པ་ཡིན་ན་ཡང་ང་ཚོའི་བོད་ཀྱི་སྐད་དང་ཡི་གེ་ནང་ཡོད་པ་ནང་བཞིན་གྱི་ཆ་ཚང་བ་དང་ཡང་དག་པ་ཞིག་ཡོད་པ་ནང་བཞིན་གྱི་མི་རིགས་གཞན་པ་ཁ་ཅིག་སྐད་དང་ཡི་གེ་ནང་ཧ་ལམ་ཡོད་མ་རེད། ཡང་ན་ད་ང་ཚོ་ཉེ་རབས་བོད་ཀྱི་ལོ་རྒྱུས་འདྲ་བོ་ཅིག་ཀློག་དགོས་བསམ་ཡིན་པ་ཡིན་ན་དེའི་སྐོར་ལ་ཞིབ་འཇུག་ཆ་ཚང་བ་ཅིག་བྱེད་དགོས་བསམ་ཡིན་པ་ཡིན་ན་ཡང་། ང་ཚོའི་བོད་ཀྱི་སྐད་དང་ཡི་གེ་ནང་ཆ་ཚང་བ་དང་ཡང་དག་པ་ཞིག་ཡོད་པ་ནང་བཞིན་གྱི་མི་རིགས་གཞན་པ་ཁ་ཅིག་སྐད་ཡིག་ནང་ཧ་ལམ་ཡོད་མ་རེད། ཡོད་ད་ཡོད་རེད་དེ་ཡིན་པ་ཡིན་ན་ཡང་ང་ཚོའི་བོད་ཀྱི་སྐད་དང་ཡི་གེ་ནང་ཡོད་པ་ནང་བཞིན་གྱི་ཆ་ཚང་བ་ཞིག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ལ་ཕན་ཐོགས་ཡོད་རེད་ལབ་ན་ད་ཕན་ཐོགས་ཡོད་ད་ཡོད། ད་ཕན་ཐོགས་གྲངས་ལས་འདས་པ་ཡོད་ད། ད་ལྟ་ངས་མུ་མཐུད་ནས་ཕན་ཐོགས་ག་ཚོད་དགོས་དགོས་བཤད་ཡོད་ད་བས། ཡིན་པ་ཡིན་ད་ད་འདྲ་བ་ཡིན་པ་ཡིན་ན་དམིགས་བསལ་དུས་ཚོད་དེ་རིགས་འདང་གི་མི་འདུག་ཨ། དེ་འདྲ་ཡིན་པ་སོང་ཙང་ད་རྡོག་རྡོག་རྩ་བའི་ཆ་ནས་ཕན་ཐོགས་ཡོད་ད་ཡོད། ཕན་ཐོགས་གྲངས་ལས་འདས་པ་ཡོད། ད་དེ་བྱས་ཨ་ནི། ད་ཐ་མ་ཐ་མ་དེ། ད་དྲི་བ་ཐ་མ་དེ་ག་རེ་རེད་ལབ་ན། བོད་རིགས་བུ་ཕྲུག་གཞན་རྣམས་ལ་སོ་སོའི་ཉམས་མྱོང་གཞི་ལ་བཞག་ནས་བོད་སྐད་དང་བོད་ཡིག་སྦྱོང་རྒྱུའི་ཐབས་ལམ་གང་ཡོད། ད་མ་གཞི་ནས་ང་ལ་རྩ་བའི་ཆ་ནས་ཞུ་ཉམས་མྱོང་ཡོད་ཀྱི་འདྲ་བོ་ཞིག་ད་མ་རེད་ད། ད་དེ་ཡིན་པ་ཡིན་ན་ཡང་། ད་ངས་ཁ་ལོར་ད་ད་ལྟ་བར་དུ་འབད་བརྩོན་བྱེད་ཀྱི་དཀའ་ལས་རྒྱབ་རྒྱུ་ལ་བརྟེན་བྱས་ནས་བསམ་ཚུལ་འདྲ་བོ་ཅིག་བཤད་དགོས་པ་ཡིན་པ་ཡིན་ན། ཡང་ན་རེ་བ་འདྲ་བོ་ཅིག་རྒྱག་དགོས་ཡོད་པ་ཡིན་པ་ཡིན་ན། ད་ངའི་བསམ་ཚུལ་ལ། གལ་ཆེ་ཤོས་འདྲ་བོ་དེ། ཨ་ནི། མི་རེ་ངོ་རེ་ནས་འགན་འཁུར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོའི་ངོས་ནས་བོད་ཡིག་དང་བོད་སྐད་སྦྱང་ཡ་དང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་ཡ་དེ་ངའི་ཅིག་ལས་འགན་ཡིན་པ་བསམ་གྱི། འདི་ངས་སྦྱང་དགོས་པ་དང་ཤེས་དགོས་པ་ཅིག་ཡིན་པས་བསམ་གྱི། ཨ་ནི་སོ་སོའི་ངོས་ནས་འབད་བརྩོན་བྱས་དང་དཀའ་ལས་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡང་ད་དཔེར་ན་ཕ་མ་དེ་ཚོ་འདྲ་བོ་མཚོན་པ་ཡིན་ན། ཕ་མ་དེ་ཚོ་ལ་འགན་ཆེན་པོ་ཅིག་ཡོད། ད་དེ་ག་རེ་རེད་ལབ་ན། ད་སོ་སོ་བུ་ཕྲུག་ལ་ཨ་ནི་བག་ཆགས་ཡག་པོ་ཅིག་བཞག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་ད། སོ་སོ་ཕྲུ་གུ་དེ་རེད་ལ་ཨ་ནི་ང་ཚོའི་བོད་ཀྱི་སྐད་དང་ཡི་གེ་རིག་གཞུང་ལོ་རྒྱུས་ད་གཞས་ཞབས་བྲོ་རིགས་ཚང་མ་ཨ་ནི་སོ་སོ་བུ་ཕྲུག་ལ་བསླབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད། དེ་ད་ག་ནང་བཞིན་གྱི་དེ་མི་རྒན་པ་ལ་ཡོད་འགན་ཡོད་པ་ནང་བཞིན་གྱི་ཨ་ནི་བུ་ཕྲུག་དེ་ཚོ་ལ་ཡང་འགན་ཡོད་ད་ཡོད་ད། ད་ཕྲུ་གུ་ཆུང་ཆུང་དེ་ཚོ་འགན་ག་རེ་ཡོད་རེད་ལབ་པ་ཡིན་པ་ནི་ད་སོ་སོ་བསམ་བློ་བཏང་དགོས་རེད་ད། སོ་སོ་ཕྱི་རྒྱལ་ལུང་པ་ལ་བསྡད་དུས་ཙམ་པ། ཨ་ནི་སོ་སོ་ད་བོད་ཡིག་དང་བོད་སྐད་སྦྱང་ཡ་ཁ་ཅིག་གོ་སྐབས་དེ་ཡོད་རེད་ད། ད་བོད་ནང་འགྲོ་བ་ཡིན་པ་ཡིན་ན་བོད་ཡིག་དང་བོད་སྐད་ཁ་ཅིག་གནས་སྟངས་དེ་ག་འདྲ་ཞིག་མེད་ད་རྣམ་པ་ཚང་མས་མཁྱེན་གསལ་རེད་བ་ད། ཧ་ཅང་གི་ཛ་དྲག་པའི་ཨ་ནི་གནས་སྟངས་ཅིག་ལ་སླེབས་ཀྱི་ཡོད། ད་དེ་ཡིན་པ་ཡིན་ན་ཡང་། ད་སོ་སོའི་ངོས་ནས་ག་རེ་བསམ་དགོས་རེད་ལབ་ན། ང་རང་བོད་ཡིག་དང་བོད་སྐད་སྦྱང་ཡ་ཁ་ཅིག་གོ་སྐབས་དེ་ཡོད་དུས་ཙམ་པ། ད་ངའི་ངོས་ནས་ཨ་ནི་གོ་སྐབས་དེ་དམ་འཛིན་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཅིག་ལ་བརྩིས་བྱས། ཨ་ནི་སོ་སོའི་ངོས་ནས་འབད་བརྩོན་བྱེད་དགོས་རེད་ད། སོ་སོའི་ངོས་ནས་དཀའ་ལས་རྒྱབ་དགོས་རེད་ད། དེ་ཡང་ད་དཔེར་ན། ད་ང་རང་ང་བོད་ཡིག་དང་བོད་སྐད་སྦྱང་མཁན་ཡིན། ཁོ་རང་སྦྱང་མཁན་མ་རེད། ཡང་ན་ང་སྦྱང་ཡ་མེད་མི་གཞན་པ་ཅིག་གིས་སྦྱང་གི་རེད་ལབ་ཡ་ཡོད་མ་རེད་ད་བས། ད་དཔེར་ན་སོ་སོ་མ་སྦྱང་། མི་གཞན་པ་ཅིག་གིས་མ་སྦྱང་། ཡང་མི་གཞན་པ་ཅིག་གིས་མ་སྦྱང་ཡིན་པ་ཡིན་ན་མཐའ་མ་མཐའ་མ་དེ་ལ་སུ་གིས་སྦྱང་གི་རེད་ད། སུ་གིས་ང་ཚོ་ཁ་ཅིག་བོད་ཀྱི་སྐད་དང་ཡི་གེ་དེ་མུ་མཐུད་ནས་འཛམ་གླིང་སྒང་གནས་བཅུག་རེད། སུ་གིས་ང་ཚོ་བོད་མི་རིགས་ཁ་ཅིག་ངོ་བོ་དེ་བདག་པོ་རྒྱག་གི་རེད། དེ་འདྲ་ཡིན་པ་སོང་ཙང་སོ་སོའི་ངོས་ནས་བདག་པོ་རྒྱག་ཅིག་སོ་སོའི་ངོས་ནས་དཀའ་ལས་རྒྱག་ཅིག་འགན་འཁྱེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོས་བོད་ཀྱི་རྩ་དོན་རྩོད་རྒྱུ་དང་གཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་རྒྱུ་དང་གཉིས། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་དེ་ནི་ང་ཚོའི་བོད་མི་སྤྱི་ཡོངས་རྣམས་དེ་ཡོད་དོ་ཅོག་གི་འགན་ཡིན་པའི་ཆ་ནས། མི་རེ་ངོ་རེ་ནས་འགན་འཁུར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ང་ཚོ་ཚང་མ་ཁ་ཅིག་ཤ་ཁྲག་གཅིག་པ་རེད། རྩ་བའི་བླ་མ་གཅིག་པ་རེད། མི་རིགས་ཀྱི་འཐབ་རྩོད་གཅིག་པ་རེད། ང་ཚོ་ཚང་མ་ག་ཅིག་མི་རིགས་ཀྱི་དཀའ་ངལ་དེ་ཡང་གཅིག་པ་གཅིག་རྐྱང་ཆགས་ཡོད། དེ་འདྲ་ཡིན་པ་སོང་ཙང་། ད་ང་ཚོ་ཚང་མ་གཅིག་པ་ཡིན་པའི་ཆ་ནས། ང་ཚོ་ཚང་མ་འགན་དང་དཀའ་ངལ་དེ་ཚང་མ་གཅིག་པ་ཡིན་པའི་ཆ་ནས། ད་སོ་སོའི་ངོས་ནས་འབད་བརྩོན་བྱེད་ཀྱི་དཀའ་ལས་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད། ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་ཡ་དེ། སྦྱང་ཡ་དང་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད། དེ་ཡང་། ད་དཔེར་ན། ད་ཕྱི་རྒྱལ་ལུང་པ་མི་འདྲ་བོ་ཅིག་ཁྱོད་རང་ལ་སྐད་ཆ་དྲིས་ན། ཁྱོད་རང་བོད་པ་ཡིན་པས་ལབ་ཅིག་སྐད་ཆ་དྲིས་དུས་ཙམ་པ། ད་ཁྱོད་རང་གིས་ང་བོད་པ་ཡིན་ལབ་ད་ར། ད་སོ་སོ་ང་བོད་པ་ཡིན་ལབ་ཀྱི་རེད་བ། ཡིན་པ་ཡིན་ན་ད་ཁོང་ཚོ་ཁྱོད་རང་ཁ་ཅིག་ཁྱོད་རང་ད་དྲི་བ་དང་པོ་བཀོད་རྒྱུ་དེ་ག་རེ་རེད་ལབ་ན། ཁྱོད་རང་བོད་ཡིག་དང་བོད་སྐད་ཤེས་ཀྱི་ཡོད་ལབ་ཀྱི་དྲི་བ་དེ་རེད་ད། སོ་སོ་བོད་ཡིག་དང་བོད་སྐད་མ་ཤེས་པ་ཡིན་ན། ད་དངོས་གནས་དྲང་གནས་ད་རྣམ་དབྱེ་དང་པོ་ངོ་བོ་ཙམ་ཡིན་པ་ནང་བཞིན་ལབ་པ་ནང་བཞིན་གྱི། ད་ངོ་བོ་ཙམ་རང་ཆགས་ཡོད། ད་སོ་སོ་བོད་པ་ཡིན་པ་ཙམ་ཞིག་ཆགས་ཡོད་རེད་མིན་ནས། དོན་དངོས་སུ་བོད་པ་ཡིན་པའི་ཁྱད་ཆོས་འདྲ་བོ་དེ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་། ད་སོ་སོའི་ངོས་ནས་བོད་ཀྱི་སྐད་དང་ཡི་གེ་དེ་སྦྱང་ཡ་དང་ཤེས་བྱས། སོ་སོ་ཁ་ཅིག་ནས་བོད་ཡིག་དང་བོད་སྐད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད། དེ་འདྲ་ཡིན་པ་སོང་ཙང་ད་རྡོག་རྡོག་གོ། ད་ངས་ཀྱི་རེ་བ་འདྲ་བོ་མ་མཚོན་ན། ད་ག་རེ་རེད་ལབ་པ་ཡིན་པ་ཡིན་ན། ད་མི་རེ་ངོ་རེ་གི་མི་རྒན་པ་ཡིན་ན་འདྲ། གཞོན་པ་ཡིན་ན་འདྲ། ག་རེ་ཡིན་པ་ཡིན་ན་ཡང་། སུ་དང་སུ་ཡིན་པ་ཡིན་ན་ཡང་། སོ་སོ་བོད་པ་ཞིག་ཡིན་པའི་ཆ་ནས། ཨ་ནི་བོད་ཀྱི་སྐད་དང་ཡི་གེ་དེ་སྦྱང་ཡ་དང་ཤེས་ཡ་དེ་ང་ཚོ་ཚང་མའི་འགན་རེད་ལབ་དེ་ཡིན། ད་ལྟའི་ང་ཚོ་དྲི་བ་ཐ་མ་དེ་བྱེད་རོགས། ཨ་ནི་ད་མཐར། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཨ་ནི་བསྟན་འཛིན་གྱི་སྐྱེ་བོ་རྣམས་ཀྱིས་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་མཛད་འཕྲིན་ཕྱོགས་བཅུར་རྒྱས་པའི་སྨོན་འདུན་དང་བཅས། ཨ་ནི་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་རྗེས་མ་མཇལ་ཡོང་། ལགས་འོང་།